ད་ཁོ་གི་ཚོགས་པ་དེ་རྣམ་པ་དེ་རྒྱལ་སྤྱིའི་ག་རེ་ཟེར་རྒྱལ་ཁབ་རིམ་པའི་གི་ཚོགས་པ་དེ་ལ་ག་རེ་འདུག་ཟེར་ན་སྨན་ཁང་འདུག་ཞིབ་འཇུག་ཁང་འདུག་ཉེ་ཆར་བིང་ཁ་བསྡུ་ཆོག་པ་འདུག་སློབ་གྲྭ། སློབ་གྲྭ་ཡང་བསྡུ་ཆོག་པ། ཞིབ་འཇུག་ཡང་བྱེད་པ། སྨན་ཁང་ཡང་ཡོད་པ། ཐ་ན་སྨན་རྩྭ་འདེབས་འཛུགས་ཡང་བྱེད། དེ་བཞིན་དུ་ཁོ་རང་གིས་འགོ་བཙུགས་ཀྱིས་རྒྱ་གར་གྱི་སྨན་བཟོ་གྲྭ་ཆེ་ཁག་དང་མཉམ་འབྲེལ་བྱས་ནས་སྨན་གསར་བཟོ་རྒྱུ་གི་འཆར་གཞི་ཡོད་འདུག་ནད་གཞི་ནང་རེད་ད་སྒོ་ལྕགས་ཀྱི་གཙང་ཡོད་ཡིན་རྒྱུ་མེད། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ལ་ཆ་བཞག་ན་ཞིང་ཆེན་རིམ་པའི་གི་དེ་ཅིག་ད་ལྟ་འཁྲུངས་རྒྱུ་རེད་བ། གཞི་ནས་ད་ལྟ་དེ་རེད། སྤུ་གུ་དམར་འབྱར་དེ་ཆགས་རེད། མི་གི་གྲུ་པའི་འོ་ཡང་ཧུའི་ལབ་རེད་བ། ཤིས་ཙང་ཙང་ཡང་ཡན་ཅུ་ཀྲུང་ཤིང་ཟེར་མ་རེད། གྲུ་པའི་ཟེར་དུས་ཙམ་པ་སྤུ་གུ་འདྲ་མ་སོང་དམར་འབྱར་རེད་བ། ད་གཞི་ནས་ལོངས་རྒྱུ་རེད་བ། ད་ང་ཚོ་ཞིང་ཆེན་རིམ་པ་གཞི་ནས་ལོངས་རྒྱུ་རེད། མི་ནེ་ཤ་ནལ་རྒྱལ་ཁབ་རིམ་པ་བཙུགས་ཚར་རེད། ཨ་ནི་ཟླ་ཉིན་གཞེས་ཉིན་གྱི་མཉམ་འབྲེལ་རྒྱལ་ཚོགས་ལ་ཅིག་ག་རེ་ཟེར་དགོས་རེད། ད་ཅིག་དེ་མངོན་མིན་རིག་གནས་ཤུལ་བཞག་གི་ལས་ཀ་བྱེད་བསྡད་མཁན་གཙོ་བོ་ཅིག་ཁོང་ཚོ་རེད་ཤག་ཤུགས་རྒྱག་མཁན། གོ་ཡོད་ཟེར་མཁན་ཁོང་ཚོ་རེད་ཤག་ཁོ་སྐད་ཆ་དེ་ཅིག་གོ་ན། བོད་རིགས་སྨན་པ་མང་ཆེ་ཤོས་དེས་ཁོང་ཁྲོ་ཟ་དགོས་ཡ་རེད། ཁོ་རྩོམ་གྱི་ཡོད་རེད། དེའི་ནང་ལ་ཁོ་ག་རེ་བྲིས་ཡོད་རེད་ཟེར་ན་བོད་ཀྱི་གསོ་བ་རིག་པ་དང་ནང་པའི་གསོ་རིག་ཡིན་བསྡད་པ། བོད་ཀྱི་གསོ་བ་རིག་པ་ལབ་ཡོད་མ་རེད། གསོ་བ་རིག་པ་ཟེར་ཡ་དེ་ནང་པའི་གསོ་རིག་དང་གཅིག་པ་ཡིན་བསྡད་པ། རྒྱ་གར་ལ་བྱུང་བསྡད་པ། ཧི་མ་ལ་ཡའི་རི་རྒྱུད་ལ་དར་བསྡད་པ། འོ་དེ་ཤེས་པ་རེད། ད་ལྟ་རྒྱ་གར་གཞུང་གིས་བཤད་བསྡད་ཡ་དེ་བྷ་ཝན་ཏ་ཤི་གི་ལྟ་བ་གཞིར་བཞག་གཙོ་བོ་དེ་འདི་གི་པདྨ་འགྱུར་མེད་ཟེར་ཡ་གི་ལྟ་བ་དེ་རེད། པདྨ་འགྱུར་མེད་ཟེར། པདྨ་འགྱུར་མེད་ཟེར་མཁས་པ་ཧང་སང་ཡ་ག་གེ་ཅིག་རེད་མི་འདུག་ད་ཁོ་སྲིད་དོན་པ་ཅིག་རེད་ཤག 政客། 政客 ཟེར་ཡ་ཞིག་འདུག་ཕྱི་རྒྱལ་ལ 政客 ཟེར་ཡ་དེ་མིང་སྡུག་ག་རེད། Politicians། 政客 ཟེར་དུས་ཡར་མར་འཁྲབ་བསྡད་མཁན་དེ་རེད། ང་རང་ཚོ་ལ་ཀྲུང་གོ་ལ་政客 ཟེར་ཞེ་དྲག་བེད་སྤྱོད་བཏང་གི་མི་འདུག་བ། 政客 ཟེར་གི་མ་རེད། ང་ཚོ་གུང་ཁྲན་ཏང་གི་མི་མང་ཞབས་འདེགས་ཞུ་མཁན་རེད་བ། 政客 མ་རེད་བ། ཕྱི་རྒྱལ་政客 ཟེར་ཡ་དེ་ཡར་འཁྲབ་མར་འཁྲབ་ཅི་ཐུབ་སོ་སོ་ཁེ་བཟང་ཟ། འོ་དེ་འདྲས་བྱས་བསྡད་མཁན་ཅིག་རེད་ཤག་ད་ཁོ་དབྱིན་ཇི་ནས་ཡག་ཐག་ཆོད་འདུག་ཨ་ནི་ཧིན་དིའི་སྐད་ལ་ནི་ཆུ་རྒྱུག་རྒྱུག་རེད་བ་ད། འོ་དེ་འདྲས་ཀྱི་མི་ཅིག་འདུག་འོ་དེ་གི་ཟུག་པ་རེད། བྱས་ཙང་ལ་དྭགས་ཀྱི་ལུང་པ་དེ། ད་སྔར་གྱི་ལོ་རྒྱུས་བཤད་ན་ནི་ངས་ཞུས་ཡིན་པ། བོད་ཀྱི་བྱེ་བྲག་མངའ་རིས་སྐོར་གསུམ་གྱི་བྱེ་བྲག་རེད། ལ་དྭགས་ཟེར་ཡ་མངའ་རིས་སྐོར་གསུམ་གྱི་བྱེ་བྲག་ཨ་ནི་དུས་ཕྱིས་སུ་ཁོ་རང་ཨ་ནི་བོད་ས་གནས་སྲིད་གཞུང་དང་དམག་རྒྱབ་དུས་ཙམ་པ་ཕམ་ཉེས་ར་ཅིག་ཤོར་བྱས་ནི་མཐའ་མར་ཁ་ཆེ་ལ་མགོ་བཏགས་ཞུས། ཨ་ནི་རིམ་བཞིན་རིམ་བཞིན་ཁ་ཆེའི་འོག་ལ་ཚུད། ཀ་ཤི་མི་ཡར་ལ་ཚུད། ཀ་ཤི་མི་ཡར་དུ་ག་རེ་བྱས་པ་རེད་ཟེར་དུས་རྒྱ་གར་རྒྱལ་ཁབ་1947ར་ཅིག་རྒྱ་གར་རྒྱལ་ཁབ་བཙུགས་དུས་ཙམ་པ་ཀ་ཤི་མི་ཡར་ཨ་ནི་ཕྱེད་ཀ་སོང་ཕྱེད་ཤ་བཏང་གི་པ་ཀི་སི་ཐན་ནང་དགའ་ལྡན་གྱི་ཚུད། རྒྱ་གར་དུ་ཚུད། ཨ་ནི་དམག་གཉིས་ཙམ་བརྒྱབ་ཚར་བ་རེད། དེའི་དོན་དག་རྒྱ་གར་དང་པ་ཀི་སི་ཐན་དམག་ཐེངས་གཉིས་གསུམ་གྱི་བརྒྱབ་ཚར་བ་རེད། འདིའི་དོན་དག་ལ། རྡུལ་ཕྲན་མཚོན་ཆ་ཅིག་དང་གཡུག་ཡིན་ཟེར་བ་རེད། གཉིས་ཀས་ཕར་གཡུག་ཡིན་ཚུར་གཡུག་ཡིན་ཟེར། འོ་དེ་འདྲས་ཀྱི་རྩོད་རྙོག་ཆེན་པོ་ཡོད་པའི་གི་ཨ་ནི་ལུང་པ་ཅིག་ལ་ཚུད་བསྡད་པ་རེད། ད་ཉེ་བའི་ཆར་ཡོངས་རྫོགས་ཧ་གོ་ར། གསར་འགྱུར་ཁག་ནང་ཁྱོད་ཚོ་དོ་སྣང་བྱེད་ཡོད་ཀྱི་ར། ད་ལྟའི་གི་མཚོ་ངང་ལག་རིང་པོ་གི་གཡས་གཡོན་དུ་བ་ས་ཆ་ག་བའི་ནང་བྱེ་བྲག་ཤིང་མེད་དེ་ཨ་ནི་རྒྱ་གར་དང་ཀྲུང་གོ་གཉིས་རྟག་པར་རེ་བཞིན་འཛིང་རེས་ཤོར་གི་འདུག་བ། འཛིང་རེས་ཤོར་གི་ར། མངའ་རིས་དང་དེ་ཚོ་ཡིན་ན་ཁྱོད་ཚོ་རྒྱུས་ཡོད་ཀྱི་རེད། ང་ཚོ་གསར་འགྱུར་ནང་ལ་གོ་བསྡད་ཡ་དེ་རེད། ད་ཁོ་གི་དམིགས་ཡུལ་ག་རེ་ཟེར་ན། རྒྱ་གར་གྱི་དམིགས་ཡུལ་དེ་སྡུག་ཅག་རེད། སྡུག་ཅག་ག་རེ་ཟེར་ན། བོད་ཀྱི་གསོ་བ་རིག་པ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་ཅིག་ནས་སྐྱེལ་ཐུབ་ན། ཨ་ནི་རྒྱ་གར་གྱིས་ད་ལྟ་བཙན་བཟུང་བྱས་བསྡད་པའི་བོད་ཀྱི་ས་ཆ་ཡོད་རེད་བ། ལ་དྭགས་ཟེར་ཡ་སོགས་འདྲ་དེ་ཚོ་ཡོངས་རྫོགས་རང་ཤུགས་ཀྱིས་རྒྱ་གར་ནང་ཚུད་འགྲོ་གི་རེད། ཀྲུང་གོ་ཀྲུང་དབྱང་སྲིད་གཞུང་རིམ་བྱོན་གོ་མིན་ཏང་ནས་ཁས་ལེན་མྱོང་ཡོད་མ་རེད། ཆིང་ཀྲུང་དབྱང་སྲིད་གཞུང་གོ་མིན་ཏང་སྲིད་གཞུང་། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་སུ་གཅིག་ཁས་ལེན་མྱོང་ཡོད་མ་རེད། ལ་དྭགས་དེ་རྒྱ་གར་དག་ཡོད་སུ་གཅིག་ཁས་ལེན་ཡོད་མ་རེད། ད་དུས་ད་ལྟ་བར་དུ་ཁས་ལེན་ཡོད་མ་རེད། ད་ཁོ་དེ་དག་གི་རེད་བསམ་དགོས་རེད། གལ་སྲིད་ག་རེ་ཟེར་ན། བོད་ཀྱི་གསོ་བ་རིག་པ་ཟེར་ཡ་བོད་མ་ཐག་བྱས་གསོ་བ་རིག་པ་ཟེར་ཡ་དེ་ལུང་པ་དེ་དར་བསྡད་ཡོད་རེད་བ། དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་གཅིག་ནང་སྐྱེལ་ཐུབ་ན། ཨ་ནི་ག་ལེ་ག་ལེ་མཉམ་འབྲེལ་རྒྱལ་ཚོགས་ཁས་ལེན་ཐུབ་ཀྱི་རེད། དེ་ཁྱོད་རང་ཚོ་ཕལ་ཆེར་གཅིག་བྱས་ན་རྒྱུས་ཡོད་ཀྱི་རེད། གཅིག་བྱས་ན་རྒྱུས་ཡོད་ཀྱི་མ་རེད། དཔེར་ན་རྒྱལ་སྤྱིའི་ཐོག་གི་ལས་ཀ་ཁག་ཅིག་སྒྲུབ་པ་ལ་སྔོན་ལ་མཉམ་འབྲེལ་རྒྱལ་ཚོགས་རང་ནང་ཞུགས་མ་ཐུབ་ན་མཉམ་འབྲེལ་རྒྱལ་ཚོགས་ཚོགས་པ་གཅིག་ནང་འཛུལ་ཐུབ་པ་བྱེད་དགོས་རེད། དཔེར་ན་པ་ལི་སི་ཐན་ཟེར་ཡ་ཞིག་འདུག་བ། པ་ལི་སི་ཐན་རྒྱལ་ཁབ་ཡིན་ཟེར་གི་རེད། དེ་མཉམ་འབྲེལ་རྒྱལ་ཚོགས་རང་ཚུད་ཡོད་མ་རེད་བ། ཡིན་ནའི་པ་ལི་སི་ཐན་ཟེར་ཡ་དེ་དེའི་ནང་ལ་ཡོད་རེད། 教科文组织 ནང་ལ་ཡོད་རེད། 教科文组织 གི་ཁོངས་མི་ཆགས་ཡོད་རེད། བྱས་ཙང་དེང་སང་ང་རང་ཚོ་ཐའེ་ཝན 教科文组织 ནང་འཛུལ་ཡིན་ཟེར་དུས་ཀྲུང་གོ་གཞུང་གིས་ཞེ་པོ་ཅིག་དགག་པ་རྒྱག་གི་འདུག་བ། ཞུགས་བཅུག་མི་འདུག་བ། རྒྱུ་མཚན་དེ་རེད། བྱས་ཙང་ཁོའི་དམིགས་ཡུལ་དེ་ག་རེ་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ཅིག་ནང་ལ་ཅིག་བཙུགས་ཐུབ་ན་ལུང་པ་དེ་ངས་དག་གི་རེད་ཟེར། སྔས་མ་ཞེ་དྲག་ཧ་གོ་མི་འདུག་ང་རང་ཚོ་སྲིད་གཞུང་གི་དབུ་ཁྲིད་རྣམ་པས་ཀྱིས་དེ་ཙམ་གྱི་གསལ་བོ་མི་འདུག་ད་གསལ་བོ་ཞེ་པོ་མཁྱེན་ཚར་བ་རེད། གསལ་བོ་མཁྱེན་ཚར་བ་རེད། ད་ང་ཚོ་ཧ་གོ་ཚར་བ་རེད། སྔས་མ་གསལ་བོ་ཧ་གོ་ཡོད་མ་རེད། དེ་རེད་གནས་ཚུལ་གཅིག་གཉིས་པ་དེ་ག་རེ་ཟེར་ན་འདི་རེད། འོག་གི་དེ་འདི། ཨ་རུ་ན་ཅལ་པར་དེ་ཤ་ཟེར་བྲིས་འདུག་བ། མོན་རྟ་དབང་། རྒྱ་སྐད་ནང་གཙང་ནན་地区། ང་རང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ས་བཀྲ་ཅིག་ལྟོས་དང་། ད་འདི་བོད་རང་སྐྱོང་ལྗོངས་ཀྱི་འདིའི་རྒྱུད་དུ་བ་ལ། གཙང་ནན་ཟེར་ཡ་དེ་ལ་བོད་རང་སྐྱོང་ལྗོངས་ཀྱི་ས་བཀྲ་ལྟོས་དང་། ཡི་གེ་ཞེ་དྲག་ཡོད་མ་རེད། ཡག་པོ་ཅིག་ལྟོས་དང་ཡི་གེ་ཞེ་དྲག་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་མིའི་ལག་པ་ལ་ཡོད་རེད། ད་ལྟ་ཚོ་ལེན་རྒྱུ་དེ་ཡོད་རེད། ང་རང་ཚོ་གི་ལྷོ་ཁ་དང་། ཉི་ཀོང་པོ་དང་དེ་ཚོ་འོག་ར་ཅིག་ཉི་ཁྲི་ས་ཉི་ཁྲི་གྲོང་ཁྱེར་དེ་དེའི་འོག་ལྟ་བུ་ཅིག་ཡིན་པའི་བཟོ་འདྲ་ཅིག་གསུངས་བསྡད་པ་རེད་མ་གཏོགས་རྡོག་རྡོག་མིའི་ལག་པ་ཡོད་རེད། ག་ཚོད་ཡོད་རེད། 9万平方公里། དེང་སང་ང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དེའི་ནང་ལ་960万平方公里ཟེར་བ་རེད་བ། 60ཡོད་མ་རེད། མིའི་ལག་པ་ལ་9万། ད་ལྟ་བོད་ས་གནས་སྲིད་གཞུང་སྐབས་ནས་བོད་ཀྱི་ས་ཡིན་པ་ལ་བཤད་མི་དགོས་པ་རེད། གནའ་སྔ་མོ་ནས་ཁྲལ་བསྡུ་དགོས་རེད། ད་མེ་མདའ་གཉིས་ཚོང་བརྒྱབ་པ་རེད་ལབ་རེད་བ། 麦克马洪线ཟེར་གྱི་ཡོད་བ། དབྱིན་ཇི་གིས་མགོ་སྐོར་བཏང་བྱས་ནས་མེ་མདའ་རྐང་ཁ་ཤས་ཀྱིས་ལན་ས་དེ་ཤོར་བསྡད་པ་རེད། ཨ་ནི་དེ་ནས་འགོ་འཛུགས་འདིའི་དོན་དག་ལ་1962ལོ་ལ་ཀྲུང་གོ་དང་རྒྱ་གར་གཉིས་དམག་ཤོར་རེད་བ། ཀྲུང་གོ་གཞུང་གིས་རྩ་ནས་ཁས་ལེན་དགོས་མ་རེད། ད་ད་ལྟ་ཉེ་ཆར་དེ་ནས་བོད་ཀྱི་གསོ་རིག་སྐོར་དུ་མང་པོ་ཅིག་འདས་བྱེད་ཀྱི་འདུག་ད་འདི་ལུང་པ་འདི་མི་བྱེད་ན། མང་ཆེ་ཤོས་དེ་མོན་པ་རེད་ཤག་མོན་པ། དེ་ནས་མར་ང་ཚོ་ཀློ་པ་ཟེར། དེ་ནས་མར་མི་རིགས་ཙག་ཙིག་མང་པོ་ཞིག་འདུག་ད་གདོད་མའི་མི་རིགས་མང་པོ་ཞིག་འདུག་མི་རིགས་མིན་ལ་མ་མིན་མང་པོ་འདུག་ད་མདོར་ན་འདི་ཡང་དེ་རེད། ཡུ་ནི་ཞིང་ཆེན་ཆགས་ཚར། རྒྱ་གར་གྱི་ཞིང་ཆེན། Union Territory ཡིན་ན་ཞིང་ཆེན་ཡིན་ན་གང་ལྟར་ཞིང་ཆེན་གྱི་མིང་ཡོད་རེད། ཨ་རུ་ན་ཅལ་པར་དེ་ཤ་ཟེར་དུས་ཞིང་ཆེན་གྱི་ཡིན་ཟེར་བ་རེད། གཉིས་བྱུང་སོང་། རྒྱ་གར་ལ་30 སོ་གྲངས་ནང་ལོགས་ལ། 20། ཕལ་ཆེར་ད་30 སོ་གྲངས་ཡོད་རེད། ཞིང་ཆེན་ད་དེ། དེའི་ནང་ལ་གཉིས་ཚུད་སོང་། ད་དེ་ནས་གཅིག་དེ་རེད་འདི། འབྲས་ལྗོངས་སི་ཀིམ་ཟེར་ཡ་ཞིག་འདུག་བ། འབྲས་ལྗོངས་ཟེར་ཡ་དེ་ག་རེ་བྱས་ནས་རྒྱ་གར་འོག་ཚུད་པ་རེད་ཟེར་ན་ཡོངས་རྫོགས་ཀྱིས་གཅིག་བྱས་ན་མཁྱེན་དགོས་ཀྱི་རེད། གཅིག་བྱས་ན་མཁྱེན་དགོས་ཀྱི་མ་རེད། ག་འདྲས་ཚུད་པ་རེད་ཟེར་དུས་ཙམ་པ་རྒྱ་གར་གྱིས་སྤྱང་པོ་ཞེ་པོ་བྱས་པ་རེད། ནེ་པ་ལི་མང་ཙམ་མང་ཙམ་བཏང་། གང་ཚང་སླེབས་དུས་ཙམ་པ་ནེ་པ་ལི་གིས་ད་འདེམས་ཤོག་གཡུག་བཞག་ཡིན་ལབ་རེད། དམངས་གཙོ་དགོས་ཡོད། རྒྱལ་པོ་དགོས་མེད། རྒྱལ་པོ་དེ་གོ་ས་ཤོར་རེད། རྒྱལ་པོ་གོ་ས་ཤོར་ཚར་དུས་ད་ང་ཚོ་རྒྱ་གར་འོག་ལ་འཛུལ་ཡིན་ལབ་རེད། དུས་ཅིག་ཅིག་རྒྱ་གར་མངའ་སྡེ་ཆགས་སོང་རེད། སྔས་མ་ཡིན་ན། རང་བཙན་གྱི་རྒྱལ་ཁབ་ཅིག་རེད། རང་བཙན་རྒྱལ་ཁབ་དེ་ཁྱུར་མིད་བཏང་བཞག་རེད། ད་ད་ལྟ་དེ། འབྲས་ལྗོངས་ལ་ག་རེ་ཡོད་ཟེར་ན་རྣམ་རྒྱལ་ཨིན་སི་ཊི་ཊུ་ཊི། རྣམ་རྒྱལ་བོད་རིག་པའི་ལྟེ་གནས་ཟེར་ཡ་ཅིག་ཡོད་རེད། དེར་བོད་སྨན་ད་ལོ་འགོ་འཛུགས། བོད་སྨན་གྱི་དེ་འདུག་འདུག་ལག་ཁྱེར་ཡོད་པའི་གི་སྨན་པ་འདུག་འདུག་བྱས་ཙང་ཁྱོན་ཡོངས་ནས་བཤད་ན། རྒྱ་གར་གཞུང་གིས་ད་ལྟ་མི་སྣ་གསོ་སྐྱོང་བྱེད་ཡག་དེ་ཤུགས་ཇེ་ཆེར་ཇེ་ཆེར་གཏོང་དགོས་ཡག་རེད། དེའི་སྔོན་ལ་ད་ཅིག་གཞུང་འབྲེལ་གྱི་ཁས་ལེན་ཡོད་པ་མི་སྟོང་ཕྲག་གཅིག་ཙམ་ལས་མི་འདུག་ད་ད་ལྟ་ཇེ་མང་ཇེ་མང་འགྲོ་ནས། ད་དེ་ནས་མར་བྱེད་དུས། དཔེར་ན། ཁོ་ཚོ་གི་སློབ་གསོ་ལ་བསམ་བློ་བཏང་ན་གནས་ཚད་མཐོན་པོ་སླེབས་ཚར་རེད། དེ་ཡོད་རེད། ང་ཚོ་ཡིན་ན་本科硕士博士ཆ་ཚང་ཡོད་རེད། ད་ལྟ་དེ་ལ་དྭགས་དུ་ཡོད་མ་རེད་ད། གཞན་དག་གི་དེ་འདྲའི་ནང་ལོགས་ལ་བོད་སྨན་གྱི་འབུམ་རམས་རབ་འབྱམས་ཆ་ཚང་གསོ་སྐྱོང་བྱེད་ཡག་གི་གནའ་སྔ་མོ་ནས་འགོ་བཙུགས་ཚར། ལོ་ཁ་ཤས་གོང་ནས་འགོ་བཙུགས་ཚར། དུས་ཅི་ཅི་སློབ་གསོ་གི་གནས་ཚད་དེ་ང་ཚོ་ལ་སྐྱོ་ཡོད་མ་རེད་ད། ཨ་ནི་དེའི་སྒང་ལ་ད་ལོ་ག་རེ་བྱེད་དགོས་ཟེར་ན། རྒྱལ་སྤྱིའི་གི་སློབ་མ་留学生ཟེར་བ་དེ་བསྡུ་ཡག་ཤུགས་ཆེ་རུ་བཏང་ཚར། དེ་བྱས་ཀྱི་མ་འོངས་པ་ནི། ད་བོད་སྨན་ཟེར་དུས་ག་པར་ཡོད་ཟེར་དུས་ད་ཧི་མ་ལ་ཡའི་རི་རྒྱུད་དང་རྒྱ་གར་གྱི་ལུང་པ་དེ་པར་ཡོད་རེད་ཟེར་ཡག་སྒང་ལ་འགྲོ་གི་རེད། བྱས་ཙང་དེ་ཤིན་ཏུ་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་མ་མཐར་ཡང་རྒྱ་གར་གྱི་མངའ་སྡེ་གསུམ་ནང་ལོགས་ལ། མངའ་སྡེ་གསུམ་ནང་ལོགས་ལ་ནི་བོད་སྨན་རྒྱག་མཁན་དང་། ཡང་ན་བོད་ཀྱི་དེ་ག་རེ་ཟེར་དགོས་རེད། ད་གསོ་རིག་དེ་གསོ་བ་རིག་པའི་མིང་ཐོག་ནས་སྨན་པ་མང་པོ་ཅིག་གིས་ལག་ལེན་བསྟར། དེ་གས་དེ་གས་ཤུགས་གང་ཡོད་རྒྱབ་ཀྱི་བོད་ཀྱི་གསོ་བ་རིག་པ་མེད་ཟེར་ལབ། འོ་སྐད་རྒྱབ་ནས་དེ་བྱས་ཡོད་དེ་ཡོད་རེད། ད་དེ་མ་ཡིན་པ་དེ་ཧི་མ་ཅལ་པར་དེ་ཤ་ཟེར་ཡ། ད་དེ་བ་ལུང་པ་མང་པོ་ཡོད་རེད། ད་དེ་གས་དེ་གས་ཡོངས་རྫོགས་ལ་བོད་སྨན་མང་པོ་ཡོད་རེད། རྒྱག་མཁན། ད་དེ་གས་དེ་བཤད་མི་དགོས་བྱས། ད་དེ་ནས་མར་ནེ་པ་ལི་རེད་འདུག་བ། འདི་ནེ་པཱལ། ད་ ད་ད་ལྟ་དེ་མུ་མཐུད་རྒྱ་གར་ཞུ་དགོས་རེད་བ། ད་རྒྱ་གར་གྱི་གསོ་བ་རིག་པ་ཟེར་ཡ་དེ་ན་ག་འདྲས་བླུག་དགོས་ཟེར་ན། གསོ་བ་རིག་པ་ཟེར་ཡ་དེ་India System of Medicine། རྒྱ་གར་གྱི་གསོ་བ་རིག་པའི་མ་ལག་དེ་ན་བླུགས་ཚར་བ་རེད། ད་ཡིན་ནའི་ང་ཚོ་ཀྲུང་གོ་ནང་བཞིན་བྱས་བྱས་ཀྲུང་ལུགས་བཟོ་རེད། མི་རིགས་བཟོ་རེད། དེ་འདྲའི་དབྱེ་མཚམས་གང་ཡང་མི་འདུག་ཡོངས་རྫོགས་ག་རེ་ཟེར་ན་རྒྱ་གར་གསོ་བ་རིག་པའི་མ་ལག་སུ་བླུགས་ཤག་ད་དེའི་ནང་ལ་དེ་གའི་བདུན་དེ་ཡོད་རེད། དང་པོ་ཨ་ཡུ་བེ་ད། ཨ་ཡུ་བེ་ད་ཟེར་དུས་ག་རེ་ཟེར་བ་རེད་ཟེར་ན་ཚེའི་རིག་བྱེད། ད་ཁྱོད་རང་ཚོ་རྗེས་མ་ཚེའི་རིག་བྱེད་སྨྲ་བ་རྩོམ་མ་བྲིས་ལ། ཞུགས་ཞུགས་ཐོག་མཇུག་རྩོམ་ལ་ཚེའི་རིག་བྱེད་སྨྲ་བ་ག་གེ་མོ་ཅིག་ཟེར་བྲིས་ཡོད་པ་ངས་མ་ལབ་མ་གཏོགས་ཁྱོད་རང་རྒྱ་གར་གྱི་ཨ་ནི་དེ་ཡིན་ཟེར་བ་རེད། ད་ཧྥི་ཐོ་ཡི་ཤོད་ཀྱི་ཡི་ཧྲེང་ཡིན་ཟེར་བ་རེད། ད་ཚེའི་རིག་བྱེད་སྨྲ་བ་ཅིག་ཅིག་ཟེར་སྔས་མ་དགའ་བོ་ཡོད་པ། སྔས་མ་གསལ་བོ་ཡོད་མ་རེད། དེང་སང་ང་ཚོ་གསལ་རུ་མ་ཐང་ཆགས་མ་ཐང་རང་ཐང་ཆགས་དེ། ཚེའི་རིག་བྱེད་ཟེར་ཡ་དེ་རྒྱ་གར་གྱི་ཚེའི་རིག་བྱེད་རེད། དཔེར་ན་ང་རང་ཚོ་ཡན་ལག་བརྒྱད་པ་ལྟ་བུ་ཡིན་ན་རྒྱ་གར་གྱི་ཚེའི་རིག་བྱེད་གཞུང་ལུགས་རེད། བོད་སྨན་ཟེར་མཁན་མ་རེད། བོད་སྐད་ཐོག་བསྒྱུར་རེད་དེ་བོད་སྨན་མ་རེད། བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཡིན་པ་ངས་ཁས་ལེན་གྱི་མེད། རྒྱ་གར་ཚེའི་རིག་བྱེད་རེད། ད་དེ་གཅིག་གཉིས་པ་དེ་ཡོ་ག་རྣལ་འབྱོར། གཡུལ་རྒྱལ་ཟེར་ཡ་འདུག་བ། ད་དེ་རྒྱ་གར་གྱི་ཡོད་ན་མེད་ན་རེད། ཀྲུང་གོའི་ཡོད་ན་མེད་ན་ག་རེ། ཐའི་ཅི་ཆོན་ཡིན་བསམ་དགོས་རེད། བསམ་དགོས་རེད་ཟེར་ན་གོང་ཧ་ལམ་བཞག་གི་རེད། བརྡ་རྙིང་འགྲོ་བ་མིའི་མངོན་མིན་རིག་གནས་ཤུལ་བཞག་ནས་ཚུད་པ་རེད། ཐའི་ཅི་ཆོན། ང་ཚོ་དེ་2018ལོ་ཚུད་པ་རེད་བ། ང་ཚོ་གི་ཁོང་ཚོ་གི་ཐོབ་ཐང་དེ་འཕྲོག་པ་རེད། བྱས་ཙང་ཧི་ནན་ཞིང་ཆེན་ང་ཚོ་ག་རླུང་ཞེ་དྲག་ལངས་གི་ཡོད་རེད། ཧི་ནན་ཞིང་ཆེན་གྱི་སྤོ་ཡག་རེད་འདུག་བ། ང་ཚོ་འཚང་ཁ་རྒྱབ་པ་རེད་བ། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ནི་རིག་གནས་པུའུ་དང་། ཧི་ནན་ཞིང་ཆེན་གཉིས་ཀ་རྦད་དེ་ཁོང་ཁྲོ་གི་མེ་ལྕེ་འབར་བསྡད་ཡོད་རེད། ང་ཚོ་སྙན་ཞུ་ཕུལ་ཡག་དུས་ཚོད་ཁྱོད་ཚོ་ཕོག་སོང་། ད་ཡིན་ནའི་རྒྱལ་ཁབ་ཀྱི་ཞུགས་གནང་བ་རེད། ལི་ཁེ་ཆང་ཙུང་ལི་སྐུ་ངོ་མས་ཀྱི་ཐུགས་ཁུར་བྱེད་ཡག་གི་རྣམ་གྲངས་ཅིག་རེད། 2000ལོ་ལ་རག་པ་རེད། མ་རེད། 2019རེད། 2000རེད། གང་ལྟར་ཉེ་ཆར་རག་པ་རེད། ཉེ་ཆར་རག་ཡོད་རེད། དེ་ཡིན་དུས་ཙམ་པ། ཀྲུང་གོ་གི་རྒྱ་ནག་རྒྱ་མི་རིགས་ཀྱི་རིག་གཞུང་ནང་ལོགས་ལ་འཛམ་བུ་གླིང་ལ་ངོམ་ཡག་ཡོད་པ་དེ་ཐའི་ཅི་རེད། ནས་ཝུ་ཧྲུའུ་ཏིས་ཏིས་ཡོད་དེ་ཐའི་ཅི་ཟེར་ཡ་དེ་རེད། རྒྱ་གར་གྱི་འཛམ་བུ་གླིང་ལ་གཟི་བརྗིད་ཆེན་པོ་ངོམ་ཡག་དེ་ཡོ་ག་ཟེར་ཡ་དེ་རེད། རིག་གཞུང་གི་ད། རིག་གཞུང་གི་ད་ཨིན་ཧྥུ་ལུ་ཨེན་སི་ཤུགས་རྐྱེན་ཟེར་བ་རེད་བ། འཛམ་བུ་གླིང་ལ་ཤུགས་རྐྱེན། ད་བོད་ལ་ཡིན་སོང་ན་ནི་ད་ག་རེ་ཡིན་ན་ཤེས་མེད། ནམ་རྒྱུན་ན་སངས་རྒྱས་ཆོས་ལུགས་དེ་ཡིན་ཟེར་བ་རེད་བ། ད་དེ་རིང་དེ་ནས་ང་ཚོ་གསར་པ་ག་རེ་བསྟན་ཡོད་ངས་ཤེས་མེད། གང་ལྟར་ཡོ་ག་ཟེར་ཡ་ད་ཨ་མི་རི་ཀ་ལ་སྔས་མ་ང་ད་ལོ་རྦད་དེ་ཁྱོད་རང་ཕྱིན་ཡོད་རེད། དེ་དུས་ནས་ཁྲོམ་གཞུང་ཡོངས་རྫོགས་ལ་ད་ཡོ་གའི་གི་དུ་བ་ཅིག་བསླབ་ས་ད་ཅིག་རྦད་དེ་ཁེངས་བསྡད་ཤག་མི་ཡོངས་རྫོགས་རིག་གནས་གནས་ཚད་གང་ལ་གང་འཚམ་ཡོད་འཇོག་འཕྲོད་བསྟེན་ལ་དོ་སྣང་ཡོད་འཇོག་ཡོངས་རྫོགས་ཡོ་ག་སྦྱང་གི་འདུག་ད་དཔལ་འབྱོར་སྐྱོ་བོ་ཡིན་པ་ནག་རིགས་སོ་རེད། ད་ང་རང་ཚོ་མི་འཁྱམ་དང་འདྲེ་པོ་བ་ལས་དེ་ད་ཡོ་ག་སྦྱང་བསྡད་ལོང་ཡོད་མ་རེད། འཚོ་བ་སོགས་རེད་བ། དེ་མ་གཏོགས་ཨ་མི་རི་ཀའི་གི་མཁས་པ་ད་ད་ཅིག་ཚོང་པ་དེ་ཡོངས་རྫོགས་ཡོ་ག་སྦྱང་། ཡུལ་རྒྱ། རྒྱ་སྐད་རྒྱ་ཟེར་དུས་ཀ་ཡིན་ས་རེད། དངོས་གནས་ཀ་སི་ལོག་དགོས་ཡིན་ས་རེད། ད་ཉེ་ཆར་ང་ཚོ་ཀྲུང་གོ་ལ་དར་ཡོང་དུས་ཙམ་པ་ད་ཡོ་ག་རྒྱག་མཁན་ཇེ་མང་ཇེ་མང་འགྲོ་བ་རེད་བ། ད་དེ་གསོ་བ་རིག་པའི་གི་རྒྱ་གར་གྱི་གསོ་བ་རིག་པའི་གི་མ་ལག་ནང་བླུགས་བཞག་ན། འདི་འཛམ་གླིང་མངོན་མིན་དེ་ག་རེ་ཟེར། འགྲོ་བ་མིའི་མངོན་མིན་རིག་གནས་ཤུལ་བཞག་ཚུད་ཚར་བ་རེད། ཚུད་ནས་ཨོ་ཙི་འགྲོ་བ་རེད། ཚུད་ཚར་བ་རེད། ད་དེ་ནས་ནེ་ཅར་པེ་ཐི་ཟེར་ཡ་ཞིག་འདུག་རང་བྱུང་བཅོས་ཐབས། ད་ལྟ་ཡོ་རོབ་ཚོ་དར་མགྱོགས་ཀྱི་རེད་ཤག་རང་བྱུང་བཅོས་ཐབས་ཟེར་དུས་ཙམ་པ་རྫས་སྦྱོར་རེད། བེད་སྤྱོད་མི་བཏང་། རང་བྱུང་ནས་བྱུང་བསྡད་པའི་ཟས་དང་སྨན་ཅིག་ཡོད་རེད་བ། ཟས་དེ་གས་དེ་བེད་སྤྱོད་བཏང་ཡ། ད་དེ་སྲོལ་རྒྱུན་དུས་ཚོད་རིང་པོ་ཡོད་མཁན་གང་ཡང་རེད་མི་འདུག་འོ་དེ་འདྲས་ཀྱི་རེད། དེ་ནས་ཡུ་ན་ནི་ཟེར་དུས་ཙམ་པ་ཁ་ཆེ་བཟོ་རེད། སྟག་གཟིག་དེ་ཁ་ཆེ་བཟོ་རེད། ང་རང་ཚོ་ཡིན་ན་བོད་ཀྱི་གསོ་བ་རིག་པའི་བཤད་ཡ་དེ་ག་ལས་ནུ་གི་ལུགས་ཟེར་ཡ་སྦྱོར་བ། བཙན་པ་ཤི་ལ་ཧ་ག་ལས་ནུ་ཟེར། སྟག་གཟིག་དང་ཁྲོམ་ཟེར་ཡ་སྦྱོར་བ། འོ་དེའི་གི་ཚོད་ཀྱི་བཟོ་རེད་དེ་རེད། ད་འོ་ན་རྒྱ་གར་ལ་འདི་འདྲ་ཡོང་དགོས་ཡ་རྒྱུ་མཚན་ག་རེ་ཟེར་དུས། རྒྱ་གར་ལོ་རྒྱུས་ལ་བསམ་གཞིག་མ་བྱས་རང་བྱས་རེད། རྒྱ་གར་དེ་ག་རེ་ཟེར་ན་དུས་རབས་12 11འགོ་འཛུགས་དེ་ག་རེ་ཟེར་ན། ཁ་ཆེ་བཙན་འཛུལ་བྱས་བྱས་རིམ་བཞིན་ཨ་ནི་ནང་པ་སངས་རྒྱས་པ་དེ་རྦད་དེ་རྩ་མེད་བཏང་ནས་མེད་པ་ཆགས། ཧིན་དུ་ཆོས་ལུགས་ཙམ་མ་གཏོགས་རྩ་མེད་བཟོས་པ་རེད་བ། སྐབས་དེ་ནས་འགོ་འཛུགས། རྒྱ་གར་གྱི་ས་ཐོག་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་རྒྱལ་ཁབ་བཙུགས་བསྡད་མཁན་མང་ཆེ་ཤོས་ཁ་ཆེ་རྐྱང་རྐྱང་རེད། ཁ་ཆེ་རྐྱང་རྐྱང་། བྱས་ཙང་ཞུགས་རེད་དུས་ཙམ་པ། རྒྱ་གར་རྒྱལ་ཁབ་ཆེན་པོ་དེ་ཅིག་རྒྱལ་ཁབ་མཉམ་པོ་ཡོང་གི་འདུག་གས་ཅིག་བལྟས་དུས་ཡོང་ཡག་ཁོ་རང་ཡོད་མ་རེད། པ་ཀི་སི་ཐན་དང་རྒྱ་གར་ཟེར་ནི་གཉིས་མ་བྱེད་རང་བྱེད། རྒྱལ་ཁབ་གཉིས་བཟོས་པ་རེད། ཆོས་ལུགས་ལ་བརྟེན་ནས་བཟོས་པ་རེད། ཁ་ཆེ་དད་པ་བྱེད་མཁན་དེ་གས་དེ་པ་ཀི་སི་ཐན་བཙུགས། ཏུང་པ་ཀི་སི་ཐན། ཤི་པ་ཀི་སི་ཐན་ཟེར་ཡོད་རེད། ཨ་ནི་རྒྱ་གར་ཁོ་རང་ད་ཅིག་ཧིན་དུ་ཆོས་ལུགས་དད་པ་བྱེད་མཁན་ཡིན་པའི་སྐད་ཆ་རེད། གཞུག་རེད་དུས་ཙམ་པ་དེང་སང་བྱེད་དུས་ད་ཧིན་དུ་ཆོས་ལུགས་དད་པ་བྱེད་མཁན་ད་མང་ཆེ་ཤོས་ཡིན་ས་རེད་དེ། ཁ་ཆེ་ཁོ་རང་དུང་ཕྱུར་གཉིས་ཡོད་རེད་ཟེར་འདུག་བ། རྒྱ་གར་ས་ཐོག་ལ་ཁ་ཆེ་དུང་ཕྱུར་གཉིས། འོ་དེ་ཡོད་རེད། ད་རྟག་པར་རེ་ཞིག་རྒྱ་འདྲེར་ཏིས་ཏིས་ཤོར་གི་འདུག་བ། གཞུག་གུ་东巴基斯坦西巴基斯坦ཟེར་གཉིས་ཡོད་དུས་ཙམ་པ་རྒྱ་གར་གྱིས་ངན་པ་བྱས་བྱས་མ་གཞི་ཁོ་ཚོ་འགལ་ཟླ་ཡོད་དུས་རྒྱལ་ཁབ་གཉིས་དབྱེ་བཞག་པ་རེད། 东巴基斯坦ཟེར་ཡག་དེ་མང་ཇ་ལ་གོ་ཟེར་རེད། མང་ཇ་ལ་གོ་ལ་ནི་ཁ་ཆེ་རྐྱང་རྐྱང་རེད་འདུག་བ། འོ་འདུག་སེ་བྱས་བྱས་རྒྱ་གར་རྒྱལ་ཁབ་དེ་དུམ་བུ་གསུམ་ཕྱིན་པ་རེད། རེད་དེ་རྒྱ་གར་ནང་ལོགས་ད་རུང་ཁ་ཆེ་ལུང་པ་ཁག་བསྡད་ཡོད་རེད། ལུང་པ་ཁག་འོ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དེའི་གི་གསོ་རིག་དེ་ལ་ཡུ་ན་ནི་ཟེར། ཡུ་ན་ནི་ཁ་ཆེ་གསོ་རིག་དེ་ཡང་རྒྱ་གར་གྱིས་ཁས་ལེན་གྱི་ཡོད་རེད། ད་དེ་ནས་མར་གཅིག་ག་རེ་ཟེར་ན་དེ་རེད། སིདྡྷ་ཟེར་ཡ་ཅིག་སིདྡྷ་ཟེར་དུས་ད་བོད་སྐད་ལ་བྱས་ན་གྲུབ་པ་ལྟ་བུ་ཅིག་དེ་རྒྱ་གར་ལྷོ་ཕྱོགས་ཀྱི་གསོ་རིག་གི་རེད་ཤག་ལྷོ་ཕྱོགས། ད་དེ་ནང་དོན་བྱེ་བྲག་ག་རེ་ཡིན་ངས་ཞེ་དྲག་ཧ་གོ་མ་སོང་། ག་རེ་ཟེར་ན་རྒྱ་གར་བྱང་ཕྱོགས་དང་རྒྱ་གར་ལྷོ་ཕྱོགས་གཉིས་ཏོག་ཙམ་འདྲ་གི་ཡོད་མ་རེད། རྒྱ་གར་ཟེར་ཡག་དེ་སྐད་རིགས་འདྲ་མི་འདྲ་ལུང་པ་ཁག་འདུག་མི་ཡོངས་རྫོགས་ཀྱིས་རྒྱ་གར་ཡིན་ན་ཧིན་དི་སྐད་རྒྱག་གི་ཡོད་རེད་བསམ་གྱི་ཡོད་རེད། རྒྱག་གི་མི་འདུག་ད། ང་སྔས་མ་མི་ཤི་གན་ལྟ་ཞོར་ལ་དགེ་རྒན་བྱེད་དུས་ཙམ་པ་ང་བོད་ཡིག་བསླབ་སའི་གི་སྡེ་ཚན་དེ་ག་པར་བྱས་པ་རེད་ཟེར་ན། རྒྱ་གར་སྡེ་ཚན་ལ་བསྡད་པ་ཡིན། South Asia ཟེར། མ་རེད། དེ་ན་བསྡད་ཡོད་མ་རེད་དེ། South Asia ཡ་གི་སྡེ་ཚན་ནང་ལ་ངོ་ཤེས་མང་པོ་ཡོད། ཁོང་ཚོའི་ནང་ལ་སྐད་ཡིག་གཉིས་གསུམ་ཅིག་བསླབ་ཀྱི་འདུག་ཧིན་དུའི་སྐད། ད་རུང་ག་རེ་ཟེར་དགོས་རེད། ཨུར་དུའི་སྐད་ཟེར་ཡ་ཅིག་འདུག་ད་རུང་དེ་མ་ཡིན་པ་དེ་འདྲའི་ལབ་ཡ་འདུག་གསུམ་བཞི་ཅིག་ལབ་ཡ་འདུག་བྱས་ཙང་ཐ་ན་ཀ་ན་ཊ་ཀའི་སྐད་ཟེར་ཡ་སོགས་འདྲ། རྒྱ་གར་ལྷོ་ཕྱོགས་ལ་སྐད་ཞིང་ཆེན་ཁ་ཤས་སྐད་ཁོ་རང་ལོགས་ལོགས་རེད་འདུག་བ། བྱས་ཙང་ད་ལྟའི་རྒྱ་གར་གྱི་སྐད་དེ་ག་རེ་ཟེར་ན་དབྱིན་ཇི་རེད། དབྱིན་ཇི། Official languages། 官方语། ང་རང་ཚོ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡིན་ན། 国家通用文字ཟེར་ཡ་དེ་ཡིན་གསུང་གི་འདུག་བ། འོ་དེ་ནང་བཞིན་བྱས་བྱས་རྒྱ་གར་རྒྱལ་ཁབ་ཀྱི་མི་ཡོངས་རྫོགས་གོ་ཡ་རྒྱག་བསྡད་ཡ་དེ་དབྱིན་ཇི་སྐད་དེ་བྱེད་པ་རེད། འོ་དེ་ཡིན་དུས་ཙམ་པ་རྒྱ་གར་ལྷོ་ཕྱོགས་ཀྱི་ད་ཧིན་དི་ལ་སོགས་པ་གཙོ་བོ་མ་ཡིན་པའི་གི་ད་ཆོས་ལུགས་དེ་ཧིན་དི་ཡིན་ན་ཆོག་དེ་ད་སྐད་དེ་གས་དེ་ལོགས་ལོགས་ཡིན་པ་དེ་གས་ཀྱི་ད་བེད་སྤྱོད་བཏང་བསྡད་ཡ་ཅིག་སིདྡྷ་ཞེས་པ་ཅིག་འདུག་འོ་དེ་རེད། དེ་ནས་ཧོ་མོ་པེ་ཐི་ཟེར་ཡ་དེ་ག་རེ་ཟེར་ན་འཇར་མན་གྱི་སྨན་པ་ཅིག་ཟུར་བསྡུ་བྱེད་ཀྱི་顺势疗法ཟེར། ད་དེ་གས་ཀྱི་རིགས་བདུན་འདུག་བ། དེ་ཡོངས་རྫོགས་རྒྱ་གར་གྱི་འདི་ཡིན་ཟེར་བ་རེད། གསོ་བ་རིག་པའི་མ་ལག་གསལ་བོ་འདུག India System of Medicine། ད་གསོ་བ་རིག་པ་དེ་ཡིན་ཤག་ཤག་ཅིག་བླུགས་འདུག་བ་ཁོ། ད་འོ་ན་གསོ་བ་རིག་པ་ཟེར་ཡ་དེ། ང་ཚོ་བོད་ཀྱི་གསོ་བ་རིག་པ་ལ་ངེས་ཚིག་ག་རེ་ཡོད་རེད་ད། ངོ་བོ་ངེས་ཚིག 定义ཟེར་སྦྱོར་བ། བོད་ཀྱི་གསོ་བ་རིག་པ་ཟེར་ག་འདྲས་ཅིག་ལབ་དགོས་རེད། ངས་དེ་ལོ་ཁ་ཤས་གོང་ནས་ལབ་ཡིན། བོད་ཀྱི་གསོ་བ་རིག་པ་ཟེར་ག་འདྲས་ཅིག་ཡིན་པ། བོད་ཡིག་ནང་ཡོད་པའི་ཡོངས་རྫོགས་ཡིན་ཟེར་ན་ཆེ་དྲགས་པ་རེད། བོད་ཡིག་ནང་ལ་ཡོངས་རྫོགས་ཡིན་ཟེར་ན་སངས་རྒྱས་ཆོས་ལུགས་དང་འབྲེལ་བ་དེ་གའི་དེ་ལ་Buddhist medicine ཟེར་ཡ་དེ་རེད། ཡན་ལག་བརྒྱད་པ་ལྟ་བུ་དེ་ནི་རྩ་བའི་རིག་བྱེད་རེད། ད་བོད་ཀྱི་གསོ་བ་རིག་པ་ག་རེ་ཡིན་པ། Definition། ངེས་ཚིག་གསལ་བོ་དགོས་འདུག་ངེས་པར་དུ་བོད་རང་སྐྱོང་ལྗོངས་ཀྱི་ད་ངེས་ཚིག་ཅིག་བཟོ་དགོས་འདུག་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་འདི་འདྲས་ཅིག་ལ་ཟེར་གྱི་ཡོད་ད་ཟེར། དེ་ལབ་ཡ་མེད་ན་རྙོག་དྲ་འདུག་མི་ཚོ་གིས་ག་རེ་ལབ་པ་རེད་ཟེར་ན། གསོ་བ་རིག་པ་is a traditional medical system of community which inhabited in Himalaya belt in India. དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འདི་ཡུ་ནེ་སི་ཀོ་ཟེར། ད་ལྟ་མངོན་མིན་རིག་གནས་ཤུལ་བཞག་གི་སྙན་ཞུ་ཁོ་རང་ནང་ལ་བཤད་པ་རེད་ད། ད་ལྟ་རྦད་དེ་རྒྱལ་ཁབ་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ལ་ཕུལ་བཞག་པའི་ཡིག་ཆ་རེད་ད། སྤུ་གུ་རྩེད་མོ་བརྗོད་ནི་མ་རེད་ད། དེ་ན་ག་ལབ་རེད་ཟེར་ན། གསོ་བ་རིག་པ་ནི་རྒྱ་གར་ཧི་མ་ལ་ཡའི་མངའ་ཁུལ་དུ་འཚོ་གནས་བྱེད་པའི་སྡེ་པ་རྣམས་ཀྱི་སྲོལ་རྒྱུན་གསོ་རིག་ཞིག་ཡིན། ཁྱོད་བོད་པ་གཉིས་འབྲེལ་བ་གང་གི་མེད་ཟེར་ད་རྡོག་རྡོག་འོ་དེ་རེད་དེ། འོ་དེ་མཐོང་དུས་ཙམ་པ་ནི་ང་བསྡད་ཐུབ་པ་མ་རེད། ད་རྙོག་དྲ་འདུག་ཨ། འདི་རྒྱ་གར་གཞུང་གིས་ཀྲུང་གོའི་གཞུང་ལ་ད་མཐོང་ཆུང་ཁྱད་གསོད་བརྙས་བཅོས་བྱེད་ཡག་གི་སྐད་ཆ་ཅིག་རེད། ངས་བལྟས་ན། བོད་མི་རིགས་དང་བཅས་པ། བོད་མི་རིགས་ལ་ད་སྐྱག་པ་བལྟས་པ་རེད་བསམ་གྱི་འདུག་ང་ཚོ་རྒྱ་གར་འཕགས་པའི་ཡུལ་མི་ལོ་སྟོང་ཕྲག་གི་རིང་ལ་རྦད་དེ། སྨོན་ལམ་རྒྱག་ཡ་ཡོད་ན་འཕགས་པའི་ཡུལ་ལག་པ་ཨ་འདྲས་བྱེད་ཁ་བྱེད། ག་དུས་ཡིན་ན་རྒྱ་གར་འཕགས་པའི་ཡུལ་ཟེར་ཁ་བྱེད། དེ་གས་ཙ་ཅིག་དད་པ་དང་དག་སྣང་སྒོམ་ཤེས་དུས་ཙམ་པ་ཚོར་དེ་འདྲས་ཀྱི་ལབ་དགོས་རེད། ང་ཚོ་ལ་ཕན་ཐོགས་པའི་གི་གསོ་རིག་ཅིག་ཡོད་དེ། ཧི་མ་ལ་ཡའི་མངའ་ཁུལ་དུ་འཚོ་གནས་བྱེད་པའི་སྡེ་པ་རྣམས་ཀྱི་སྲོལ་རྒྱུན་གསོ་རིག་ཅིག་རེད། བོད་དུ་འབྲེལ་བ་མེད་ཟེར། ཧི་མ་ལ་ཡ་ཟེར་དུས་རྒྱ་གར་ཕྱོགས་ཧི་མ་ལ་ཡ་ཟེར་བ་རེད་བ། ང་ཚོ་གི་སྟོད་ཀྱི་དེ་དིང་རི་རྒྱུད་དང་དེ་ཚོ་ལ་གོ་གི་ཡོད་མ་རེད་ད། དེ་ཚོ་ལ་གོ་གི་ཡོད་མ་རེད། འདི་རེད་ད་ཁོ་ཚོ་གཏིང་ རྒྱ་སྐད་ཡང་ན་定义། གསོ་བ་རིག་པའི་定义། ང་ཚོ་定义མེད་པ། 藏医药的定义是什么？མེད་པ། གསལ་བོ་མི་འདུག་བ། ང་ཚོ་定义དེ་མི་ལོ་ཞིག་ག་རེ་ཟེར། 将近有4800年的ག་རེ་ཟེར། 3800 3800年历史ན་ཅིག་ཡོད་ད་ཅིག་བར་བར་ར་ཅིག་བཤད་འདུག་བ་རེད་བ། གསལ་བོ་ཅིག་བཤད་ཡ་རེད་མ་རེད། ད་འབྲུག་ཡུལ་རེད། རྒྱ་གར་གཞུང་ལ་འབྲུག་ཡུལ། ད་འབྲུག་ཟེར་ཡ་དེ་ལ་དངོས་གནས་བྱས་ན་བོད་ཀྱི་གྲུབ་མཐའ་གཅིག་གིས་ཚུགས་པའི་རྒྱལ་ཁབ་ཅིག་རེད། ས་དགེ་བཀའ་རྙིང་བོན་དུ་བཅས་པ་ཟེར་ཡོད་རེད་པ། དེའི་ནང་ལོགས་ལ་བཀའ་བརྒྱུད། བཀའ་བརྒྱུད་ནང་ལ་འབྲུག་པ་བཀའ་བརྒྱུད། འབྲུག་པ་བཀའ་བརྒྱུད་རྒྱ་འདྲེ་ཤོར་ནས་བཙུགས་པ་རེད། སྐབས་རེ་རླུང་རྟ་རྒྱུག་པ་རེད། བླ་མ་རྒྱ་འདྲེ་ཤོར་ན་རྒྱལ་ཁབ་རེད་ཟེར་བཙུགས་ཤེས་པ་རེད། འབྲུག་པ་པདྨ་དཀར་པོ་ལ་ཡང་སྲིད་གཉིས་བྱུང་བ་བྱས། ཡང་སྲིད་གཅིག་དེ་དེང་སང་ལྟ་སྐོར་མང་པོ་རྒྱུག་གི་འདུག་བ། དེ་ནང་བཞིན་རྒྱུག་ཅིག་གཙང་པ་རྒྱལ་པོ་གི་སྤུན་ཀྱག་ཡིན་ན་ག་རེ་སྤུ་དེ་ཡིན་གྱི་མ་རེད་པ། གཅིག་ར་ལུང་གི་ཁྲི་ཐོག་ལ་བཀུག་གཅིག་པོ་ད་ཚར་བ་གལ་ཆེ་ཡ་ཡོད་མ་རེད། བྲོས་ཕྱིན་པ་རེད། འབྲུག་ཞབས་དྲུང་ངག་དབང་རྣམ་རྒྱལ་ཟེར་ཡ་ད་ར་ལུང་བསྡད་ནས་ད་ཁོང་ཆུད་མ་སོང་། བྲོས་ཕྱིན་པ་རེད། ཨོ་ཙི་ཁྲིད་ཡ་ཡོད་ས་རེད་བ། རོགས་པ་འགའ་ཤས་ཀྱིས་ཁྲིད། མོན་གྱི་ཡུལ་དེ་དུས་འབྲུག་པ་ཟེར་བ་མ་རེད། མོན་ཡུལ་ཕྱིན་པ་རེད། མ་གཞི་མོན་གྱི་ལུང་པ་ལ་འབྲུག་པ་བཀའ་བརྒྱུད་གང་ལ་གང་འཚམ་སྔས་མ་ནས་དར་ཡོད་རེད། འབྲུག་པ་ཀུན་ལེགས་ལ་སོགས་པ་མང་པོ་དར་ཡོད་རེད། ཕ་གིར་ཕྱིན་རྗེས་རིམ་བཞིན་རིམ་བཞིན་ཆོས་སྲིད་ཟུང་འབྲེལ་གྱི་སྲིད་དབང་ཅིག་བཙུགས་ནས་འབྲུག་པའི་རྒྱལ་ཁབ་ཏུ་བཙུགས་པ་རེད། བྱས་ཙང་འབྲུག་པ། སྐབས་རེ་ཆོས་ལུགས་ནང་ཁུལ་རྒྱ་འདྲེ་དེ་ཡག་པོ་ཡོད་ས་རེད། རྒྱ་འདྲེ་ཤོར་ན་རྒྱལ་ཁབ་ཆུང་ཆུང་ང་བཙུགས་བཞག་ཡོད་འདུག་བ། འོ་དུ་བཙུགས་འཇོག་རེད། དུ་བཙུགས་ནས་མི་ལོ་བརྒྱ་ཕྲག་དུ་མའི་རིང་ལ་འབྲུག་པ་དང་བོད་གཉིས་སྐབས་རེ་དམག་རེ་བརྒྱབ། སྐབས་རེ་ཅིག་འཆམ་པོ་རེ་བྱེད། ད་བོད་ཀྱི་རྒྱལ་ཕྲན་ལྟ་བུ་ཅིག་བྱས་བྱས། ཆིང་ཀྲུང་དབྱང་སྲིད་གཞུང་དང་དེ་ནས་མ་བོད་ས་གནས་སྲིད་གཞུང་གི་རྟག་པར་རེ་ཞིག་ད་ཅིག་དེ་གི་ཡན་ལག་ལྟ་བུ་ཅིག་བྱས་བྱས་ད་དེ་བཤད་པ་རེད། ད་ཅིག་དེ་དུས་འཛམ་བུ་གླིང་ལ་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་ཡོད་མ་རེད་བ། ད་དུས་ཁོ་རེ། ལོ་རེ་རེ་ལོ་ཕྱག་ར་ཅིག་ཕུལ་ཡས་ནས་དུས་བྱས་ཅིག་བསྡད་ཡོད་རེད། དེ་ཡོང་དུས་ཙམ་པ་མི་ལོ་100གོང་ཙམ་གྱི་མི་ལོ་100གི་གོང་ཙམ་ལ་ཆོས་སྲིད་ཟུང་འབྲེལ་གྱི་ལམ་ལུགས་དེ་མེད་པའི་བཟོ་ཅིག་འབྲུག་པའི་རྒྱལ་པོ་དེ་ཐོག་མར་བྱུང་བ་རེད་བ། ཨ་ནི་འབྲུག་པའི་རྒྱལ་པོ་བྱུང་ནས་རིམ་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཁོ་རྐུབ་བཀྱག་ར་ཅིག་རག་བྱས། ཨ་ནི་འབྲུག་པ་དཀྲོག་དཀྲོག་ཞེ་པོ་བྱས་པ་རེད། དཀྲོག་དཀྲོག་ག་རེ་བྱེད་པ་རེད་ཟེར་ན་ད་སྐད་དེ་ཡི་གེ་ཡོད་མ་རེད་བ། བོད་སྐད་བརྒྱབ་ན་ནི་ངོ་ཚ་གི་རེད་བསམ་ནས་ལུང་སྐད་དེ་བེད་སྤྱོད་བཏང་ཅིག་རྫོང་ཁ་ཟེར་ཅིག་བཟོས་བཞག་པ་རེད། རྫོང་ཁ་བལྟས་ན་མང་ཆེ་ཤོས་ཀློག་ཤེས་ཀྱི་རེད། འབྲུག་པའི་ལུང་སྐད་རེད། ལུང་པའི་སྐད། ཨ་ནི་བོད་ཀྱི་སྐད་དེ་བེད་སྤྱོད་མ་བཏང་ན་ཡོང་གི་ཡོད་མ་རེད། ཆོས་དང་རིག་གཞུང་ཡོངས་རྫོགས་བོད་དུ་བོད་ཀྱི་རེད་བ། ཨ་ནི་ངོ་ཚ་ནས་ཆོས་སྐད་ཟེར་ལབ་རེད། བོད་ཀྱི་ཡི་གེ་ལ་ཆོས་སྐད། ཆོས་ཀྱི་སྐད་རེད། Dharma language། ཆོས་སྐད། བྱས་ཙང་། ད་ཅིག་ངོ་ཚ་བོ་ཞེ་པོ་ཅིག་ཡོད་རེད། སོག་པོ་དང་འབྲུག་པ་གཉིས་ཀ་ཤ་ཚ་བསམ་ཡ་དེ་འདྲ་རེད། འབྲོག་པའི་སྐད་ཀྱང་ནི་ཤ་ཚ་སྙིང་རྗེ། ག་རེ་ཟེར། ཁོ་རིག་གཞུང་ནི་ཁོ་ལ་མེད། ཡིན་ནའི་ངོ་ཚ། མེད་ནི་ངོ་ཚ་དགོས་རེད་བ། ཨ་ནི། ད་དེང་སང་བས་ད་རྒྱ་སྐད་ན་ཀྲེ་ཀྲེ་ཡན་ཡན་ཟེར་ཡ་ཡོད་དེ་འདྲའི་བཟོ་འདྲ། ཐུག་དུས་ཙམ་པ་གོ་གི་མེད་མདོག་མདོག་བྱས། འབྲུག་པ་ལག་ལག་ཅིག་སྐད་ཁྱོན་ནས་གོ་གི་མེད་མདོག་མདོག་བྱས། ད་ཟླ་ཉིན་འབྲུག་པ་ཤ་ཚ་ཤོས་ཅིག་ཐུག་བྱུང་། ཧྥ་རན་སི་གི་རྒྱལ་ས་པཱ་ལི་ལ། ང་ཚོ་རྒྱལ་སྤྱིའི་གི་བོད་རིག་པའི་ཚོགས་འདུ་ཚོགས་དུས། ད་ཁོ་དེང་སང་ང་འབྲེལ་བ་བྱས་ཏེ་ཡོད། ཁོ་ཤ་ཚ་ཡག་རེད་ཀྱི་འདུག་ཁོ་བོད་སྐད་རྒྱག་ཁ་ཅིག་གི་སྙིང་རྗེ། ད་རུང་ཁ་ཁ་མ་རྒྱ་གར་ཟེར་ཡ་དེ་སྡུག་ཅག་ཞེ་པོ་ཡོད་རེད་ད་ཟེར། ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ། རྒྱ་གར་གྱིས་ང་ཚོ་འབྲུག་པ་རྒྱ་གར་འགྲོ་དུས་པ་སི་དགོས་མ་རེད་ལབ་ཀྱི་རེད་ཟེར། ལག་ཁྱེར་དགོས་མ་རེད་ཟེར། ཁོ་འོག་ལ་ཡིན་མདོག་མདོག་རེད། སྡུག་ཅག་ཞེ་པོ་ཡོད་རེད་ཟེར། རེད་ད་སྡུག་ཅག་རེད་ད་ལབ་ཡིན། རྒྱ་གར་སྡུག་ཅག་རེད་ད་ཟེར། ད་ཁོ་སོ་འདྲ་ཁ་ཤས་ཀྱིས་འོ་ཙི་དོ་བ་དང་ཤེས། འབྲུག་པ་དེ་གི་ཅིག་ཡོད་མདོག་མདོག་ཅིག་རྡོག་རྡོག་བསྟན་ཡ་ཅིག་མེད་ཅིག་ཨ་ནི་ཅིག་ཡོད་པ་དེ་ནི་བོད་ཀྱི་རྐྱང་རྐྱང་། ཨ་ནི་འོ་ཐུག་ནི་བོད་ཀྱི་གསོ་བ་རིག་པ་ལ་སྐབས་རེ་ནང་པའི་བཟོ་རིག་ཟེར་གི། སྐབས་རེ་ཨེམ་ཆིའི་བཟོ་རིག་ཟེར་གི། འདྲ་མི་འདྲ་ཅིག་ལབ་བསྡད་འདུག་ནང་པའི་བཟོ་རིག་ཟེར་ཡ་ཟེར་དེ་འདྲ། Buddhist medicine ཟེར་བ་རེད་བ། ཨ་ནི་སྙན་ངག་ཟེར་དུ་སྦྱང་དགོས་པ་ཅིག་ལ་ཡང་། སྦྱང་ན་ནི་བོད་ཡིག་གི་སྦྱང་དགོས་རེད་ནི། ད་ཁོ་རང་ཚོ་དེ་རྫོང་ཁ་ཟེར་དེ་ཁུངས་འཁྱོལ་ཡོད་ས་མ་རེད་ཞེ་དྲག་ཁྱད་མཚར་གྱི་བྲིས་འདུག་བ། ད་དཀའ་ལས་ཞེ་པོ་རེད་ད་ཁོ། གང་ཅི་དེ་ལ་དཀའ་ལས་རེད། རེད་དེ། བྱེད་སྟངས་ར་དེ་ངན་པོ་ར་ཅིག་རེད། བརྙས་བཅོས་འདྲ་མཐོང་ཆུང་འདྲ་བྱེད་ཀྱི་འདུག་ཨ་ནི་ངས་དེང་སང་མཐོང་གི་རེད་ཟེར་ན་འབྲུག་པ་ཟེར་ཡ་དེ་དང་། ག་རེ་ཟེར་དགོས་རེད། སོག་པོ་ཟེར་ཡ་དེ་ངོ་ཚ་ཡ་མེད་པ་ཅིག་རེད། སློབ་དཔོན་བཟང་ཞིང་རང་ཆས་འགྱིང་བ། དམ་ཉམས་རེད། གསོ་བ་རིག་པའི་ནང་གི་དམ་ཉམས་དམ་ཉམས་རང་དེ་རེད། ཧོ་དེ་འདྲས་ལབ་དེ། ད་ ད་འབྲུག་པས་ག་རེ་ལབ་པ་རེད་ཟེར་ན། དུས་རབས་17གྱི་སྐབས་སུ་ཞང་ཞུང་ངག་དབང་རྣམ་རྒྱལ་གྱིས་གསོ་རིག་གི་སྒྲིག་གཞི་བཙུགས་པ་ཡིན། འབྲུག་རྒྱལ་གསུམ་པ་འཇིགས་མེད་སེང་གེ་དབང་ཕྱུག་གིས་སྤྱི་ལོ་1967ལོ་གསོ་བ་རིག་པ་དང་འབྲུག་པའི་རྒྱལ་ཁབ་ཀྱི་འཕྲོད་བསྟེན་གྱི་མ་ལག་ནང་ལ་བཅུག་ཡོད་པར་གྲགས། ཁོང་ཚོ་ཡིག་ཆ་དེ་འདྲས་མཐོང་སོང་། འབྲུག་ཞབས་དྲུང་ངག་དབང་རྣམ་རྒྱལ་ནས་འགོ་འཛུགས་གསོ་རིག་གི་སྒྲིག་གཞི་ཡོད། ཕལ་ཆེར་ཡོད་རེད་གསུངས། འབྲུག་པ་བཀའ་བརྒྱུད་ལ་སྨན་པ་སྐད་གྲགས་ཡོད་པ་དེ་འདྲས་འདུག་བ། འབྲུག་པ་བཀའ་བརྒྱུད་ཁོ་རང་གི་ནང་ལོགས་སྨན་པ་ཡང་མང་པོ་ཐོན་མྱོང་འདུག་བ། དེ་བྱས། ཨ་ནི་འབྲུག་རྒྱལ་གསུམ་པའི་སྐབས་ལ་1967ནང་ལ་ད་དེང་དུས་དང་མཐུན་པའི་གི་རྒྱལ་ཁབ་ཀྱི་འཕྲོད་བསྟེན་མ་ལག་ནང་ཡོངས་སུ་བཅུག་གི་སྲོལ་རྒྱུན་གསོ་རིག་དེང་དུས་གསོ་རིག་ཡོད་པ་རེད་ལ་ནི་སྲོལ་རྒྱུན་གསོ་རིག་ཡོད་པ་རེད། ད་ནང་ལོགས་ག་ཚད་ཡོད་ང་སླེབས་མ་མྱོང་། སྟོབས་དེ་དེ་འདྲ་ཞེ་པོ་མི་འདུག་ཟེར་གོ་སོང་། ཞེ་པོ་རང་མེད་པའི་བཟོ་འདྲ་འདུག་དེ་ད་ཁོ་རང་ལ་དཔག་པའི་ཨོ་ཙི་རེད། གཞུང་འབྲེལ་གྱི་ཐོག་ནས་རྒྱལ་ཁབ་ཀྱི་ད་ཅིག་འཕྲོད་བསྟེན་མ་ལག་ནང་བཅུག་ཚར་བ་རེད། འབྲུག་པ་ད་ག་རེ་ཟེར་དགོས་རེད་ད། ང་ཚོ་གི་ཀྲུང་གོའི་རྒྱལ་ཁབ་དང་ཨ་ནི་རྒྱ་གར་རྒྱལ་ཁབ་ཆེན་པོ་གཉིས་ནང་ལ་ཡོད་པ་མ་ཚད་སྲོལ་རྒྱུན་ཐོག་ལ་བཤད་ན་འབྲུག་པ་ཁོ་རང་གི་དེའི་ནང་ལ་བཙུགས་ཤག་རྒྱལ་ཁབ་གསུམ་ཆགས་སོང་ཨ། དེ་གཅིག་ད་སོག་པོ་རེད། ད་སོག་པོ་ཟེར་ཡ་དེ་ངས་ཏོག་ཙམ་རྙོག་དྲ་མང་པོ་བཤད་ཚར་སོང་། སོག་པོ་ལ་རབ་ཚ་སོང་འདྲ་ཞེ་པོ་བཤད་ཚར་སོང་། ད་སོག་པོ་ཟེར་ཡ་དེ་ག་རེ་བྱས་པ་རེད་ཟེར་དུས། གསར་བརྗེ་བྱེད་དུས་ཙམ་པ་ནི་སུའུ་ལེན་གྱི་ཡན་ལག་ལྟ་བུ་ཅིག་ཆགས་བྱས། སི་ཏཱ་ལིན་གྱི་སྐབས་ལ་སོག་པོའི་སྲོལ་རྒྱུན་ཡོངས་རྫོགས་མེད་པ་བཟོས་བྱས་ཡི་གེ་ཅིག་ད་ཡིག་གཟུགས་བསྒྱུར་བ་རེད་བ། དེང་སང་ཨུ་རུ་སུའི་ཡི་གེ་འདྲ་བོ་ཅིག་འདུག་བ། སྲོལ་རྒྱུན་སྔས་མའི་གི་ཡིག་གཟུགས་དེ་མ་རེད་ད། ནང་སོག་མི་དེ་གས་ཀྱིས་ཀློག་ཤེས་མ་རེད་ད་དེ། གཞན་དག་ཅིག་ཨུ་རུ་སུའི་ཡིག་གཟུགས་འདྲ་བོ་རེད། ཨ་ནི། བོད་ཀྱི་ནང་ཆོས་དར་དེབ་ད་གཅིག་པ་རེད་བ། ནང་ཆོས་དར་དེབ་གཅིག་པ་རེད། ད་བླ་མ་དེ་གས་དེ་བསད་ཀྱི་ཤུལ་འཁོར་ཡོད་མ་རེད། གསར་བརྗེ་བཟོས་ཀྱི། ཞོར་ལ་གསོ་བ་རིག་པ་བསད་བཞག་པ་རེད་མཉམ་པོ། ཨ་ནི་1991སུའུ་ལེན་མགོ་མཇུག་ལོག་པ་རེད་བ། དེ་ནས་འགོ་འཛུགས་བསྐྱར་གསོ་ར་ཅིག་བྱས་བྱས་ནས་ད་རྡོག་རྡོག་ཡོངས་རྫོགས་བོད་པའི་ལམ་ཕྱོགས་རེད། བོད་ཡིག་ག་སྦྱང་བསྡད་ཡོད་རེད། རྒན་ཡོན་པ་ཁོང་ཚོ་ཕྱིན་པ་རེད། ཉི་མ་ཡོངས་གྲགས་ཕྱིན་པ་རེད་ད། ཡོངས་རྫོགས་བོད་སྐད་ངག་སྐྱོར་དང་དེ་ཡོད་ད་ཡིན་ནའི། བོད་སྨན་ཟེར་ལབ་ཤེས་མ་རེད། ད་ཁག་མེད་པའི་བཟོ་འདྲ་རེད། མི་རིགས་དང་རྒྱལ་ཁབ་དེ་སོག་པོ་ཡིན་ཟེར་ལབ། རྒྱ་ཡག་དེ་བོད་སྨན་ཡིན་ཟེར་ན་ད་ཁྱད་མཚར་གྱི་འདུག་བ། ཁག་མེད་པ་འདྲ། ད་དེ་འདྲ་ཞིག་ཆགས་བསྡད་རེད། རྒྱ་སྐད་མ་སོང་ན་非常尴尬ཟེར་ཡ་དེ་རེད་ད། ཡོད་ཟེར་དུས་མེད་པའི་བཟོ་འདྲ། མེད་ཟེར་དུས་མེད། མ་འགྲིག་ད་གང་སྡུག་སྡུག་རེད་ཀྱི་རེད་ད། ད་དེ་འདྲས་རེད་ད། དེ་ངས་ད་ལབ་གི་ཡོད། བོད་པའི་ཨེམ་ཆི་ཚོ་ལ། ཁྱེད་རྣམ་པ་ལ་ད་བས་གཞུང་ལུགས་ལབ་ན་འགྲིག་གི་འདུག་ད་མན་ངག་རྡོག་རྡོག་དེ་མ་ལབ་ཨ། ཉར་རོགས་གནང་། ཁྱེད་རྣམ་པས་ཏིག་ཙི་ཏིག་ཙི་གཙང་རྒྱག་དགོས། ག་རེ་ཟེར་ན། ང་རང་ཚོ་གི་མཇུག་སྡོམ་ཡོང་ཐེངས་ནི་གསལ་བོ་ཡོད་རེད་བ། སློབ་མའི་ཚད་གཞི་གསལ་བོ་ཡོད་རེད་བ། དེ་ལ་དགོངས་པ་བཞེས་བྱས། སོག་པོ་གི་འོ་ཇ་ལ་མགོ་མ་འཁོར་ནས། དབུ་མ་འཁོར་ནས། སོག་པོ་འོ་ཇ་དེ་ཞིམ་པོ་རེད་ཅིག་ཡོད་རེད་དེ། སོག་པོ་ལུག་ཤ་ཞིམ་པོ་ཡོད་རེད། འོ་ཇ་ཞིམ་པོ་ཡོད་རེད། དེ་ལ་མགོ་འཁོར་ནས་ཁྱོད་རང་གི་མན་ངག་དེ་མ་ཤོར་བ་བྱེད་ཨ། འོ་དེ་ཁྱེད་རྣམ་པ་ལ་འབོད་སྐུལ་ཞུ་གི་ཡོད། ཁྱེད་རྣམ་པ་རྗེས་མ་སོག་པོ་ཐུག་སོང་ན། ད་མན་ངག་ཚོ་དེ་མ་གནང་། ཕྱི་ལྟར་བའི་ནི་གསོ་བ་རིག་པའི་གཞུང་ལུགས་ག་རེ་གསུང་གི་འདུག་གསུང་། ལུང་རེ་ལྔ་མཁྲིས་པ་རེ་ལྔ་ག་ཚད་འགྲེལ་བཤད་སྐྱོན་ན་སྐྱོན། ཡིན་ནའི་མན་ངག་རྡོག་རྡོག་རེ་ཡོད་ན་ཁྱོན་ནས་མ་གསུང་། སྨན་བསྒྱུར་ཡག་དེ་དེ་ཚོ་མ་གསུང་། ལག་ལེན་དེ་མ་ལབ། ད་གཏར་ཁ་ལབ་ཡིན་ན་ལབ་ཁྱད་མི་འདུག་གཏར་ཁ་དེ་བོད་ལུང་པ་རེད་མ་གཏོགས་ཕྱི་རྒྱལ་བའི་ཞེ་པོ་བརྩི་གི་མི་འདུག་ཞེ་ཐག་ཆོད་འགྲོ་གི་བི་ལག་དེ་ཟེར་དུས་ཞེ་ཐག་ཆོད། དེ་ལབ་ཤོག་ད་ལབ་ཤོག་སོག་པོ་སྙིང་རྗེ། གཞན་དག་ད་སྨན་སྦྱོར་ནང་ལ་ཏོག་ཙམ་མན་ངག་ཡོད་རེད། དེ་མ་ལབ་ན་ཡག་གི་རེད། སོག་པོ་བཟོ་འགྲོ་གི་རེད། ད་བལ་ཡུལ་རེད། བལ་ཡུལ་རྒྱལ་ཁབ་དེ་གི་གསུམ་ཆ་གཅིག་གི་ས་ཆ་དེ་བོད་ཀྱི་ས་ཆ་རེད། ཧི་མ་ལ་ཡའི་རི་རྒྱུད་རེད་པ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ་ཁོ་ལ་ས་ཆ་རིགས་གསུམ་ཡོད་རེད། རི་མཐོ་བའི་གི་ས་ཆ། རི་འབུར་དེ་འདྲའི་གི་ས་ཆ། ཐང་གི་ས་ཆ། 高山丘陵平原རྒྱ་སྐད་ནང་གསུམ་ཡོད་རེད། བལ་ཡུལ་ཐེངས་གཉིས་ཙམ་ཕྱིན་པའི་རྒྱུས་མངའ་འོག་ཚུད། ད་དེའི་ནང་ལ་ཧི་མ་ལ་ཡའི་ཕ་ཕྱོགས་ཀྱི་རིགས་ད་བོད་རིགས་འདྲ་བོ་མང་པོ་ཡོད་རེད། ཤར་པ་ཟེར་ཡ་སོགས་ད་བོད་རིགས་མིན་ད་ཟེར་གི་ཡོད་ས་རེད། ཤར་པ་བོད་རིགས་མིན་ཟེར་ཡ་དེ་ལ་ད་སྤོབས་པ་གཅིག་རེ་ཡོད་རེད། ཧི་མ་ལ་ཡ་འོག་ཚུད་འཛག་གི་ཡོད་རེད་བ། གཞན་དག་གང་ཡོད་མ་རེད་ད། གཟི་བརྗིད་ར་དེ་ཧི་མ་ལ་ཡའི་ཀ་འོག་ཚུད་ཤི་ཚར་བ་རེད་བ། ཤར་པའི་མི་དེ་རེད་བ། གཞན་དག་ད་བོད་རིགས་རང་རེད། དངོས་གནས་བྱས་ན་ད་ཡིན་ནའི་མེད་ཟེར་གི་འདུག་ད་མེད་ན་ཁྱད་མི་འདུག་ད་མེད་ན་མེད། ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་དགོས་ཡ་མི་འདུག་དེ་ནས་མར་ཁ་ཤས་ཅིག་ཡོད་རེད་བ། དཔེར་ན་འདི་བཟོ་འདྲ། གློ་སྨན་ཐང་ཟེར་ཡ་བཟོ་འདྲ། ད་གློ་སྨན་ཐང་ག་རེ་ཟེར་གི་ཡོད་མི་ཤེས། ད་ཡ་རབས་ཤོས་དེ་དེ་རེད་ཤག་དེ་ག་རེ་ཟེར། དོལ་པོ། དོལ་པོ་དེ་བོད་རིགས་ཡིན་ཟེར་གི་འདུག་དོལ་པོ་དེ་ཨོ་ཙི་ཡ་རབས་པོ་འདུག་ངས་མངའ་རིས་དོལ་པོ་བ་བསྟོད་བསྔགས་བཏང་ཁ་བྱེད་ཀྱི་ཡོད། གོ་གི་ཡོད་ན་མེད་ན་མི་ཤེས། ག་ད་དེ་ལྟར་དེ་འདྲ་བའི་གི་ གཙང་གི་སྟོད་ཟེར་ན་འདྲ་མངའ་རིས་འདྲ་བོ་གི་མི་མང་པོ་ཡོད་རེད། བྱས་ཙང་དེ་ཁོ་ཚོ་དཀའ་ལས་འཕྲད་བསྡད་པ་རེད། དཀའ་ལས་འཕྲད་ག་རེ་འཕྲད་བསྡད་པ་རེད་ཟེར་ན་ནེ་པ་ལི་གཞུང་གིས་ཧི་མ་ལ་ཡའི་གི་རིགས་རྒྱུད་དེ་གའི་དང་བརྙས་བཅོས་དང་མཐོང་ཆུང་དང་ཁྱད་གསོད་བྱས་ནས་དཀའ་ལས་མང་པོ་འཕྲད་པ་རེད། གསོ་བ་རིག་པ་དེ་ལ་གཞུང་འབྲེལ་གྱི་ཁས་ལེན་ཡོད་ས་མ་རེད། ད་ལོ་ཁ་ཤས་གོང་ལ་ཨ་ཁུ་འཇིགས་མེད་ཀྱིས་ཕལ་ཆེར་གཞུང་འབྲེལ་ཁས་ལེན་ཐོབ་ཅིག་བྱས་ཡོད་ཟེར་ང་ལ་ཅིག་གསུངས་གསུངས་བྱུང་། ད་དེ་ག་འདྲ་ཡིན་ན་ཤེས་མ་སོང་། དེ་མ་གཏོགས་ཕལ་ཆེར་དཀའ་ལས་ཁག་པོ་ཡོད་ས་རེད། ཡིན་ནའི་ད་ག་རེ་ཟེར་གསོ་བ་རིག་པ་ཁོ་ལེ་ཇི་ཟེར་སློབ་གྲྭ་ར་ཅིག་བཙུགས་ཤག་ཨ་ནི་ཧི་མ་ལ་ཡའི་ག་རེ་ཟེར་ཅིག་བཟོ་རིག་ཚོགས་པ་ཟེར་ཡ་ཅིག་ཡོད་རེད། གནའ་སྔ་མོ་ནས། ཁོ་ཚོ་བོད་ལ་སློབ་གྲྭ་བཏང་གི་ཡིན་ཟེར་འབད་བརྩོན་མང་པོ་བྱས་པ་རེད། ད་ངས་དེ་འདྲའི་སྣེ་ལེན་ཟེར་ན་འདྲ་བཟོ་རིག་སློབ་གླིང་ནང་ལ་ཅིག་སྐད་ཆ་རེ་བྱས་མྱོང་ཡོད་དེ་དོན་དག་གང་ཡང་འགྲོ་ཡོད་མ་རེད། ད་ཡིན་ནའི་འདིའི་ནང་ལ་སྨན་སྦྱངས་བསྡད་མཁན་གང་ལ་གང་འཚམ་ཡོད་པ་རེད། ད་ཁོ་ཚོ་གིས་ད་ང་ཚོའི་ལག་པ་འཕྲོག་འགྲོ་ཡ་ཉེན་ཁ་ད་མི་འདུག་ཐབས་སྐྱོ་པོ་ར་ཅིག་རེད་བ། ཁོ་རང་ཚོ་ཐབས་སྐྱོ་པོ་རེད། འཕྲོག་འགྲོ་ཡ་ཉེན་ཁ་ད་མི་འདུག་ད་ཏིག་ཙི་ཡག་ར་བ་ར་ད་ཁོ་ཚོ་རེད་དེ། ནེ་པ་ལི་གཞུང་དེ་ད་འདྲེ་བཟོ་ཅིག་ཡོད་རེད། གདོན་འདྲེ་བཟོ་ཅིག་ག་རེ་ཡོད་རེད་ཟེར་ན་ཧི་མ་ལ་ཡའི་མི་རིགས་ཀྱི་ཡི་གེ་དང་སྐད་དེ་ཡི་གེ་དེ་རྩ་མེད་བཏང་གང་ཐུབ་བྱེད་དགོས་རེད་ཁོ་ཚོ། འདུག་བལྟས་ན་ཡག་རབ་ཏོ་འདུག་བ། ནེ་པ་ལི་སི་ཞྭ་མོ་ར་ཅིག་དེ་འདྲའི་ར་ཅིག་གང་འདུག་ཆ་ཆེ་ཡོད་མ་རེད། བལྟས་པ་ནང་བཞིན་མི་འདུག་དེ་མ་རབས་མ་རབས་རེད་ཤག་ཁོ་མེ་བི་མེ་བི་རེད་ཤག་ཧབ་ཏ་ཤོད་ན་ནེ་པ་ལི་གཅིག་རང་འདུག་ཁོ་ག་རེ་ལབ་རེད། ཁྱེད་རང་ནེ་པ་ལི་སྐད་སྦྱོང་ཟེར། འོ་ན་ག་རེ་བྱེད་དགོས། ང་ནེ་པ་ལི་སྐད་རྒྱག་ག་ཁྱེད་རང་སྦྱང་མར་ངས་ཨང་ཀི་སྤྲད་དགོས་ཟེར། ཁོ་ཧབ་ཏ་ཤོད་ན་མེ་བི་བྱེད་འདུག་བ་རེད། མ་སྦྱང་ན་ངས་ཁྱེད་རང་ཨང་ཀི་སྤྲད་དགོས་ཟེར། མི་དགོས་ལབ་ཡོད། ད་འདའི་ལུང་པ་འདའི་དེ་འགྲོ་གི་མ་རེད་ལབ་ཡོད། ཁོ་མེ་བི་དེ་ས་ཨ་མི་རི་ཀ་ལ་བྱེད་རྩིས་བྱེད་ཀྱི་འདུག་འོ་ནེ་པ་ལི་སི་དེ་འདྲས་ཡོད་རེད། ཁྲམ་པའི་ལས་ཀ་རྐྱང་རྐྱང་བྱེད་བསྡད་མཁན་ཅིག་འདུག་དེ་ནང་བཞིན་ད་ཐེངས་ཁ་ཤས་ཕྱིན་ཚར། ད་ང་ཚོ་ཁྱོད་རང་ཚོ་ནེ་པ་ལི་འགྲོ་མྱོང་ཡོད་ཀྱི་རེད། སྒོར་མོ་ཁ་ཤས་ཀྱིས་མ་སྤྲད་པ་ལ་ཁོ་ལྟོ་ཕད་དུ་བསྔོགས་ནས་ཁྱོན་བཏང་རོགས་བྱེད་ཀྱི་མ་རེད། སྒོར་མོ་སྤྲད་བཞག་ན་ནི་གར་ཉལ་ཐ་ཁྱེར་ན་ཇུས་གཏོགས་ཡོད་མ་རེད་ད། རྒྱལ་ཁབ་རུལ་བསྡད་འཇོག་འཇོག་ད་དེང་སང་གྲྭར་རྒྱ་ཕྱིན་ཨ་ཡོད། འོ་དེ་འདྲས་བྱེད་པ་རེད། ད་ཨུ་རུ་སུ་རེད། ད་ཨུ་རུ་སུའི་ནང་ལོགས་ལ་ག་རེ་བྱས་ཡོད་ཟེར་ན། ཨུ་རུ་སུའི་ནང་ལ་སོག་པོ་གི་རྒྱལ་ཕྲན་ཟེར་ན་མ་བྱུང་། སོག་པོ་གི་སྤྱི་མཐུན་རྒྱལ་ཁབ་གསུམ་ཡོད་རེད། ཀར་མིག་ཟེར་ཡ་སོགས་འདྲ་རྒྱལ་ཁབ་གསུམ་འདུག་ཨ། ད་བོད་པའི་གི་གསོ་རིག་མན་འདྲ་ཅིག་ཟེར་གི་ཡོད་ས་རེད། ད་རྡོག་རྡོག་རང་ནི་ད་བོད་པའི་གསོ་རིག་དེ་སྦྱང་བསྡད་དགོས་རེད། ད་སྟོབས་ཤུགས་དེ་ཞེ་པོ་གང་ཡང་ཡོད་མ་རེད། ད་གང་ལྟར་རྒྱལ་ཕྲན་སོགས་འདྲ་གསུམ་ཡོད་རེད། ད་ལྟ་བྱས་པས་ན་ཡོ་རོབ་ཨེ་ཤི་ཡ་གཉིས་ཀ་ཚུད་དེ་དེ་ཨུ་རུ་སུ་རེད་བ། ཨུ་རུ་སུ་དེ་ལ་བོད་སྨན་ཞེ་དྲག་གི་ཁྱབ་བསྒྲགས་བཏང་མི་དགོས་བ། ག་རེ་ཟེར་དགོས་རེད་ད། ཨུ་རུ་སུའི་གི་མི་མང་ཆེ་ཤོས་ཀྱི་རྒྱུས་ཡོད་པ་ར་ཅིག་སྔས་མ་ནས་ཆགས་འདུག་བ། དེ་ཡིན་དུས་ཙམ་པ་ཨུ་རུ་སུ་ལ་བོད་སྨན་ཁྱབ་བསྒྲགས་མི་དགོས་པ་ཁྱབ་སྤེལ་བཏང་ཡག་ད་ལས་སླ་བོ་འདུག་ངས་བལྟས་ན་ད་ལྟ་ཁྱབ་སྤེལ་བཏང་པ་ལ་ལས་སླ་བོ་འདུག་ལོ་ཁ་ཤས་སྔོན་ལ་ཁོ་ཚོ་གི་འབྲེལ་བ་མང་པོ་བྱས་སོང་། ང་ཚོ་སློབ་གྲྭ་དང་མཉམ་འབྲེལ་བྱེད་ཡིན་ཟེར། དེ་ནས་ང་ཡར་བྱས་མེད། དེ་ཚོ་དོན་དག་དང་འགྲུབ་ས་མ་རེད། རྙོག་དྲ་ཞེ་པོ་འདུག་འོ་དེ་ལྟ་བུ་ཅིག་རེད། ད་བལ་ཡུལ་ལ་ངས་ལབ་ཡིན་པ། ཧི་མ་ལ་ཡན་ཨེམ་ཆི་ཨེ་སོ་སི་ཨེ་ཤན་ཟེར་ཡ་དེ་འདྲའི་ཚོགས་པ་ཆུང་ཆུང་ང་བཙུགས་བསྡད་པ་མ་གཏོགས་གཞུང་འབྲེལ་གྱི་ཁས་ལེན་ད་ག་ཟེར་བ་ཡོད་ས་མ་རེད། དེ་རེད། ད་འདི་རེད། འདི་སོག་པོ་ཟེར་དེ་ཡ་དེ་ད་སོག་པོ་ཚོ་རེ་ཁྱོན་ཡོངས་ནས་ཅིག་ཞུས་པ་ཡིན་ན། ང་རང་ཚོ་གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཡོད་པའི་ནང་ལོགས་ལ་ཞིང་ཆེན་དང་རང་སྐྱོང་ལྗོངས་བརྒྱད་ཡོད་ཟེར་གི་འདུག་བ། སོག་པོ་ཡོད་པའི་གི་མི། སོག་པོ་མི་ཡོད་པའི་གི་རང་སྐྱོང་ལྗོངས་དང་ཞིང་ཆེན་བརྒྱད་ནང་ལ་ཡོད་ཟེར་གི་འདུག་བ། ང་རང་ཚོ་ཐག་ཉེ་ས་མཚོ་སྔོན་ན་ཡོད་རེད་བ། ཁོང་རྣམ་པས་ཁྱད་མཚར་ཞིག་བྱེད་ཀྱི་འདུག་ད་ལྟ་ཁོང་རྣམ་པ་དེ་དེ་རེད། ད་དབུ་གཉིས་ཡོད་རྒྱུ་དེ་འདྲ་རེད། སྐབས་རེ་བོད་རིགས་ཡིན་པའི་བཟོ་འདྲ། སྐབས་རེ་སོག་པོ་ཡིན་པའི་བཟོ་འདྲ། དེའི་བར་ལ་ཡར་མར་གྱི་དཀྲུག་བཤད་དུས་ཙམ་པ། ཨ་ནི་ལོ་ཁ་ཤས་རྗེས་ལ་སོག་པོ་ལོ་རྒྱུས་ཐོག་གི་སྨན་ཐང་ཐེངས་དང་པོ་ཟེར་ལབ་རེད། ང་ཚོ་སྨན་ཐང་དེ་གའི་དེ་སོག་སྐད་ལ་ཕར་བསྒྱུར་གྱི། ཁྱད་མཚར་དེ་འདྲ་ལབ་གི་འདུག་བ། 蒙古语历史上的ག་རེ་ཟེར་ད། 第一次 སྨན་ཐང་ཅིག་ཅིག་ཅིག་ཟེར་ཡ་བཟོ་འདྲ། ཁྱད་མཚར་དེ་འདྲ་ལབ་གི་འདུག་བ། ད་དེ་ཕལ་ཆེར་བོད་སྐད་གོ་གི་རེད་བ། འགྲིག་གི་མི་འདུག་ཟེར་ངས་ཡང་ནས་ཡང་དུ་སྐྱོན་བརྗོད་བྱེད་ཀྱི་ཡོད། མ་གཞི་ད་ངོ་ཤེས་གྲོགས་པོ་ཡོད། ངོ་ཤེས་གྲོགས་པོ་ངོ་ཤེས་གྲོགས་པོ་རེད། རྩ་དོན་རྩ་དོན་རེད། སྐབས་རེ་རྒྱབ་འདྲེ་ཤོར་གི་འདུག་ཁྱོད་རང་ཚོ་ཡག་པོ་མི་འདུག་ཟེར་མགོ་གཉིས་བྱས་བྱས། ག་རེ་ཡག་འདུག་ན་དེའི་སྐོར་ཕྱིན་བྱས། བོད་རིགས་ཡག་འདུག་ཟེར་ན་ང་བོད་པ་ཡིན་ཟེར་ལབ། སོག་པོ་ཡག་འདུག་ཟེར་ན་ང་སོག་པོ་ཡིན་ཟེར་ལབ། ཁྱོད་ག་རེ་བ་ཟེར། དངོས་གནས་རྡོག་རྡོག་ཅིག་ཤོད་དང་ཟེར་ཁྱོད། རྡོག་རྡོག་མ་ཤེས་བྱས་བྱས། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་དུ་ཡོད་པ་དེ་གས་དེ་ཕར་སོག་སྐད་ཐོག་ལ་སྦྱོར་གང་ཐུབ་བྱས་བྱས། སོག་སྐད་བསྒྱུར་བའི་གཞུག་ལ་སོག་པོ་སྨན་ཡིན་ཟེར། ག་རེ་ཟེར་དགོས་རེད་ཟེར། ཏིག་ཙམ་གྱི་ལས་རྒྱུ་འབྲས་ར་ཅིག་དགོས་མ་རེད་ཟེར། འོ་དེ་འདྲས་ལབ་གི་ཡོད། ངས་དེ་ལབ་གི་ཡོད། དུས་ཚོད་པ་རུ་ཏིག་བྱུང་དུས་ཙམ་པ་ནི་དུས་ཚོད་ཏིག་ཉེ་དུས་ལབ་གི་ཡོད། ཁོང་ཚོ་བྱེད་སྟངས་དེ་ཁྱད་མཚར་ཞེ་པོ་ཅིག་རེད། ག་རེ་ཟེར་ན་ནི། རིག་གཞུང་གི་ཆ་ནས་མི་རིགས་ཟེར་ཡ་དེ་ཆགས་ཀྱི་རེད་མ་གཏོགས་ཤ་ཁྲག་གཅིག་པོ་ལ་ཆགས་མ་རེད། དཔེར་ན་ཚེ་བརྟན་ཞབས་དྲུང་རིན་པོ་ཆེ་ཁོ་རང་མི་རྒྱུད་བྱས་ན་རྒྱ་རིགས་རེད་བ། ང་མི་རིགས་ཀྱི་ཆ་ནས་ཡིན་ན་རིག་གཞུང་གི་ཆ་ནས་ཡིན་ན་ང་བོད་རིགས་ཡིན་ཟེར་གསུངས་འདུག་ཁྱོད་རང་བོད་རིགས་འབྱོར་ཚར་རེད་ནི་དེ་ནས་མར་ཞེ་པོ་ཅིག་འབད་བརྩོན་བྱས་ཀྱི་དེ་ནས་མར་ལྐོག་གང་ཐུབ་བྱས། ང་ཚོ་དེ་དེ་ནི་མ་རེད། ག་རེ་ཟེར། རིན་མེད་ཀྱི་ཏང་ཀའོ་ནི་མ་རེད། རིན་ཁྱོན་ནས་མི་དགོས་པ་ཏང་ཀའོ་དེ་འདྲ་སྤྲད་ཀྱི་རེད་བ་མ་རེད། དེ་ནི་མ་རེད། ག་ཚོད་ལྐོག་ལྐོག་བོད་སྨན་ཟེར་ཡ་དེ་དེ་འདྲས་ཟ་ཆོག་ཆོག་འཐུང་ཆོག་ཆོག་རིན་མེད་དེ་འདྲས་མ་རེད་བ། བདག་པོ་ཡོད་རེད།